ད་ངས་ཁྱེད་རང་ཚོ་ལ་ཡང་ག་རེ་ཞུ་འདོད་འདུག་ལབ་ན། ང་རང་ཚོ་ཨ་ནི་ཤི་འགྲོ་ཡ་ཟེར་ཡ་འདི་ཕྱོགས་གཅིག་ནས་སེམས་པ་སྐྱོ་པོ་རེད། ཡིན་ན་ཡང་ཕྱོགས་གཅིག་ནས་བསམ་བློ་བཏང་དུས་ཙམ་པ་སྟོན་པ་བཅོམ་ལྡན་འདས་རང་གིས་ག་རེ་གསུངས་ཡོད་རེད་ལབ་ན། གང་ཅུང་ཟད་སྐྱེ་བའི་བདག་ཉིད་ཀྱིས། དེ་ཐམས་ཅད་འཇིག་པའི་ཆོས་ཅན་ཡིན་གསུངས་རེད་ད། གང་ལྟར་སྐྱེས་ཚར་བའི་གཞུག་གུ་དེ་ལ་མཐའ་མ་འཇིག་འགྲོ་ཡ་དེ་ཨ་ནི་དངོས་པོའི་ཆོས་ཉིད་ཡིན་པ་རེད། འདུས་བྱས་ཐམས་ཅད་མི་རྟག་པ་གསུངས་པ་ནང་བཞིན་ཆོས་ཉིད་རེད། རང་བཞིན་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཡིན་ན་ཡང་ཕ་མ་ནས་སྐྱེས། དེ་ནས་བྱིས་པ་གཞོན་ནུ་དར་མ་བྱས། ཨ་ནི་མཐའ་མ་རྒས་ཤིང་འཁོགས་པ་ཆགས་འགྲོ་ཡ་དེ་ཁོ་ཆོས་ཉིད་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། སྐྱེས་ནས་མཐའ་མ་ཤི་འགྲོ་གི་ཡོད་པ་དེ་འཁོར་བའི་གི་རང་བཞིན་གནས་སྟངས་ཡིན་གྱི་ཡིན་གྱི་ལ། ད་ང་ཤི་འགྲོ་གི་འདུག་ཟེར་ནས་སེམས་ཁྲལ་ཞེ་པོ་ཅིག་བྱས་ནས་ཕན་ཐོགས་ཡོད་མ་རེད། སེམས་ཁྲལ་བྱས། རྙོག་དྲ་བཤད། ངུ་ཤ་རྒྱབ། དེ་བྱས་ནས་ཚེ་ཚུར་རིང་རུ་འགྲོ་གི་ཡོད་ན། རྒན་གོག་ཆགས་ནས་སེམས་ཁྲལ་བྱས། ཨ་ནི་གཅིག་གིས་ངུ། དེ་འདྲས་བྱས་ནས་ཡང་གཞོན་ནུ་ཆགས་ཀྱི་ཡོད་ན་དེ་ལྟ་གི་ཡོད་རེད་པ། ཚུར་ལོག་ཡོང་ཡ་ནི་ཡོད་མ་རེད། ད་དེ་ཡིན་དུས་ངུ་མ་ངུ་ནས་ཕན་ཐོགས་མི་འདུག་ད་དེ་ལས་ད་དེ་འཁོར་བའི་རང་བཞིན་རེད། གནས་སྟངས་རེད། ང་ཡིན་པ་ཡིན་ནའི་ད་བྱིས་པ་གཞོན་ནུ་དར་མ་ད་རྒན་གོག་ཆགས་པ་རེད། ད་ཤི་དགོས་ཡ་དེ་ཁོ་རང་འགྲོ་སྟངས་རེད་བསམ་པ་ཅིག་དང་པོ་ནས་སེམས་ལ་དེ་གཅིག་བཞག་ད་ཡིན་ན་ཡང་ག་རེ་ནས་མེད་ནས་ང་བས་སྟོན་པའི་རྗེས་འཇུག་གི་ནང་པ་ཅིག་རེད། ཐེག་པ་ཆེན་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ང་བས་ཐེག་པ་ཆེན་པོ་ཅིག་ནང་པ་ཡིན་མཁན་ཅིག་ཤི་འགྲོ་གི་ཡོད་པ་འདི་ནང་པ་མ་ཡིན་མཁན་གྱི་མི་ཤི་བ་དང་མི་འདྲ་ཅིག་ང་དགོས་ཀྱི་འདུག་ཟེར་གྱི་དགོས་རེད་ད། ནང་པའི་ཆོས་བྱེད་མཁན་གྱི་མི་གཅིག་ཤི་སྟངས་འདི་དང་ཆོས་རྩ་བ་ཉིད་ནས་ཁས་མ་ལེན་མཁན། མི་ཚེ་གཅིག་ལ་ཆོས་མ་བྱེད་མཁན་ཅིག་ཤི་སྟངས་གཉིས་དེ་གཅིག་པ་གཅིག་རྐྱང་བྱུང་ན་ག་རེ་ཆོ་བྱུང་སོང་ད། ཕན་ཐོགས་ག་རེ་བྱུང་སོང་། དེ་ཡིན་ཙང་ཤི་སྟངས་དེ་མི་འདྲ་ཅིག་དགོས་པ་རེད། ད་ཤི་སྟངས་མི་འདྲ་ཟེར་དེ་ལ་ཉམས་ལེན་བྱེད་ཡ་དཔེ་མང་པོ་ཡོད་རེད། རྒྱ་ཆེན་པོ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་སྡོམ་བརྒྱབ་ནས་ག་རེ་གསུང་གི་ཡོད་རེད་ལབ་ན། བྱང་ཆུབ་ཀྱི་སེམས་སྒོམ་གྱིན་སྒོམ་གྱིན་ཤི་ཐུབ་པ་ཡིན་ན་ཡག་ཤོས་རེད་གསུངས་རེད། མཁྱེན་སོང་ང་། དེ་ཡིན་དུས་ད་ག་རེ་གལ་ཆེན་པོ་རེད་ལབ་ན། མ་ཤི་གོང་ལ་ཡ། སོ་སོ་ལ་ཡ། ཟ་ཡ་བཏུང་ཡ་གོན་ཡ་ལ་སོགས་པ་ནོར་ལོངས་སྤྱོད་ལ་སོགས་པ་ཡོད་ན། འདི་ཚོ་ལ་ཡ་ཆགས་པ་ཁྱོན་ནས་སྐྱེ་རྒྱུ་ཡོད་མ་རེད། རང་ལ་ཡ་གནོད་པ་བྱེད་མཁན་གྱི་དགྲ་ལ་སོགས་པ་འདི་འདྲ་ཡོད་པ་ཡིན་ན། ཐ་ན་ཡིན་པའི་རྒྱ་མི་ལ་སོགས་པ་བོད་སྤྱི་ལ་གནོད་མཁན་དེ་ཚོ་ལ་ཡང་ཁོང་ཁྲོ་སྐད་ཅིག་ཀྱང་སྐྱེ་གི་ཡོད་མ་རེད། རང་ལ་གནོད་པའི་དགྲ་སོགས་ལ་ཁོང་ཁྲོ་ནམ་ཡང་མི་སྐྱེ་བ། རང་ལ་ཕན་བཏགས་པའམ་རང་ལ་དགོས་མཁོ་ཡོད་པའི་ཟས་གོས་གནས་མལ་ཅ་ལག་ལ་ཆགས་པ་སྐྱེ་ཡང་མ་སྐྱེ་བ། ཆགས་སྡང་དང་ཁོང་ཁྲོ་གཉིས་དེ་ཁྱོན་ནས་མེད་པ་བྱས། ཨ་ནི་གལ་ཆེ་ཤོས་ག་རེ། སེམས་པ་ལྷོད་པོ་བྱས། ཞི་ལྷོད་པོ་བྱས་ནས་གལ་ཆེན་པོ་བྱས། དེ་ནས་དཀོན་མཆོག་གསུམ་སོ་སོ་ནང་པ་ཅིག་ཡིན་པའི་ཆ་ནས་ད་ང་ཤི་འགྲོ་གི་འདུག་ང་ཤི་སྟངས་དེ་ནང་པ་ཅིག་ཤི་སྟངས་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ངས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་འགྲོ་གི་ཨ་ནི་ཤི་གི་ཡིན་བསམ་པ་བྱས། རེད་སོང་ང་། ང་ཐེག་པ་ཆེན་པོ་ཡིན་པའི་ཆ་ནས་བྱང་ཆུབ་ཀྱི་སེམས་སྒོམ་གྱི་སྒོམ་གྱི་ཤི་གི་ཡིན་བསམ་པ་བྱས། དེ་འདྲ་གཉིས་དེ་དགོས་རེད་ད། དེ་འདྲ་གཅིག་གི་ཐོག་ནས་ད་བྱང་ཆུབ་ཀྱི་སེམས་ཀྱི་ག་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཐོག་ནས་སྐྱབས་ཡུལ་དཀོན་མཆོག་གསུམ་ཡོད་པ། བྱང་ཆུབ་སེམས་སྒོམ་མཁན་གྱི་རྩ་བ་དེ་སྙིང་རྗེ་ཆེན་པོ་སྒོམ་དགོས་པ་ཡིན་ཙང་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་དགོས་ཙང་སེམས་ཅན་ཡོད་པ། དེ་ཡིན་ཙང་ད་སོ་སོ་གི་ཟ་ཡ་བཏུང་ཡ་གོན་ཡ་ལ་སོགས་པ་ནོར་ལྷག་མ་ག་རེ་འདུག་ད་ཤི་འགྲོ་གི་ཡོད་ཙང་འཁྱེར་ཡ་ནི་ཡོད་མ་རེད། ད་ཆགས་པ་མ་བྱེད་པ་བྱས། འོ་ཡ། དེ་ནང་ནས་བརྒྱ་ཆ་ཕར་གསུམ་ལོག་དགོས། བརྒྱ་ཆ་1་དེ་དཀོན་མཆོག་གསུམ་ལ་ཡ་མཆོད་པ་ཕུལ། བླ་མ་དཀོན་མཆོག་ལ་མཆོད་པ་ཕུལ། བརྒྱ་ཆ་1་དེ་མ་ནམ་མཁའ་དང་མཉམ་པའི་སེམས་ཅན་རྣམས་སྙིང་རེ་རྗེ་ཟེར་ནས་སེམས་ཅན་ལ་ཕར་སྦྱིན་པ་བཏང་། མི་སྐྱོ་བོ། ཟས་གོས་ཀྱིས་ཕོངས་པ་དེའི་ཆེད། བརྒྱ་ཆ་1་དེ་ཨ་ནི་སོ་སོ་ཤི་བའི་རྗེས་སུ་གལ་ཏེ་སོ་སོ་སྤུ་གུ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་སྤྲད་དགོས་ཡོད་ན་ལྟོ་སྤྲད། དེ་མེད་ན་ཡང་སོ་སོ་གང་དུ་སྡོད་ས་ཡི་རྒན་གསོ་ཁང་འདྲ་བོ་སྤྱི་པ་ལ་ཕན་པའི་ཆེད་དུ་བཞག་དེ་ནི་སོ་སོ་གི་ག་རེ་ཟེར་དགོས་རེད། ཤི་ཚར་བའི་གཞུག་གུ་དེ་ལ་ཡ་ད་ཅིག་གི་ཞག་49་བར་དུ་བདུན་ཚིགས་བཏང་བ་དང་དེ་ཚོ་ལ་བྱས་ནས་དེ་འདྲ་བཞག་ན་ཡག་པོ་ཡོད་རེད། ཧ་གོ་སོང་ངས། མཁྱེན་སོང་ང་། སོ་སོ་གི་ནོར་ལོངས་སྤྱོད་ག་རེ་ཡོད་པ་དེ་གི་རེད། འོ་འདིར་བྱས། ནོར་ལོངས་སྤྱོད་ལ་ཆགས་པ་བྱེད་ཀྱི་དུས་ཚོད་རྫོགས་ཚར་ད། ཧ་གོ་སོང་ང་། ད་བྱས་ཡོད་མ་རེད། ད་སོ་སོ་ལ་ཟ་ཡ་བཏུང་ཡ་དེ་གའི་དེ་ནི་ཅིག་གི་བུད་མེད་ལྷན་ཚོགས་ཀྱི་བཀའ་དྲིན་གྱིས་རྒན་གསོ་ཁང་ལ་རོགས་རམ་གྱི་ཐོག་ནས་ཅིག་རག་འགྲོ་གི་ཡོད་རེད། བྱས་ན་དེ་འགྲིག་གི་རེད་ད། རེད་སོང་ཨ། ད་ནི་ད་ག་འདྲ་ཆགས་ཞེན་མི་བྱེད་པ་དེ་བྱས། ད་དེ་ནས་ད་ག་ལེ་ག་ལེ་གཟུགས་པོ་སྐྱོ་རུ་སྐྱོ་རུ་འགྲོ། ན་ཚ་སྡུག་རུ་སྡུག་རུ་འགྲོ། སྐྱོ་རུ་སྐྱོ་རུ་འགྲོ་དུས་སེམས་པ་སྐྱོ་བྱེད་ཀྱི་ཡོད་མ་རེད། ད་ཡིན་ན་རིག་པ་སྒྲིམ་པའི་དུས་ཚོད་སླེབས་སོང་ང་བསམ་པ། ད་ཤི་གི་རེད་ཤི་གི་རེད་ཟེར་ཡ་དེ་ད་ངའི་སྒང་ལ་བབས་ཡོང་གི་འདུག་ད་ང་ཤི་ཡ་ཉེ་རུ་འགྲོ་གི་འདུག་ཇི་ཙམ་གྱིས་ཤི་ཡ་ཉེ་རུ་འགྲོ་བའི་ཚོད་ཀྱིས་ངས་རིག་པ་སྒྲིམ་དགོས་རེད་བསམ། དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་ཡ་དེ་ཚོ་འགྲོ། ཨ་ནི་མང་ཆེ་བ་དེ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་དཔེ་སེམས་པ་བཟང་པོ་ཅིག་གི་ཐོག་ནས་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས། བྱང་ཆུབ་ཀྱི་སེམས་ཟེར་དེ་ག་འདྲ་རེད་ཟེར་ན། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་བསམ་པའི་བྱམས་པ་ཆེན་པོ་དང་གཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་བསམ་པའི་སྙིང་རྗེ་ཆེན་པོ་དང་གཉིས། དེ་འདྲའི་གི་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་གཉིས་དེ་སྒོམ་གྱིན་སྒོམ་གྱིན་བསམ་བློ་བཏང་གིན་བཏང་གིན་བྱས་ནས་དེའི་གཞུག་གུ་ལ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ངས་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན། དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་པ་དེ་འཁྱེར་དགོས་པ་ད། དེ་བྱང་ཆུབ་ཀྱི་སེམས་རེད། མཁྱེན་སོང་ང་། དེ་འདྲའི་གི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་དེ་བཏང་གིན་བཏང་གིན་བཏང་གིན་བྱས་ནས་ཤུགས་ཀྱིས་མ་བཏང་ན་གང་འཚམ་ཤུགས་ཀྱིས། གཅིག་གིས་དཀོན་མཆོག་གསུམ་ལ་སྐྱབས་སུ་ཡང་འགྲོ། རང་གི་བླ་མ་དང་ཡི་དམ་སྤྱན་རས་གཟིགས་ལ་གསོལ་བ་དང་མ་ཎི་ཡང་བགྲང་། ཡང་སེམས་ཀྱི་ནང་ལ་ཕ་མ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཕ་མ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་ཕ་མ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ། བསམ་གྱིན་བསམ་གྱིན་བྱས་ནས་ཨ་ནི་མར་མིག་མར་བཙུམས་ནས་ཨ་ནི་གལ་ཏེ་ཤི་ཡ་ཡིན་ན། འོ་ད་ཤི་སྟངས་ཀྱི་ནང་ནས་ཡག་ཤོས་དེ་རེད་ད། ནང་པ་གཅིག་གི་ཤི་སྟངས་དེ་རེད། ཐེག་པ་ཆེན་པོ་གཅིག་གི་ཤི་སྟངས་དེ་རེད། མཁྱེན་སོང་ང་། འདི་འདྲ་གཅིག་གི་ཐོག་ནས་ཤི་བ་ཡིན་ན། འོ་ད་སྐྱབས་མགོན་རིན་པོ་ཆེས་གསུངས་རེད། བྱང་ཆུབ་ཀྱི་སེམས་སྒོམ་གྱིན་སྒོམ་གྱིན་གྱིས་ཤི་བ་ཡིན་པ་ཡིན་ན། ངན་སོང་ལ་སྐྱེ་གི་མ་རེད་ཟེར་ནས་ངས་ཐག་བཅད་ཀྱི་ཡིན་གསུངས་རེད། ཧ་གོ་སོང་ང་། དེ་ཡིན་ཙང་ད་ངས་ད་རིང་ཁྱེད་རང་ཚོ་ག་རེ་ཞུ་དགོས་ཟེར་ན། ང་རང་ད་དེ་འདྲའི་གི་པའི་མངོན་ཤེས་དང་རྟོགས་པ་ཡོད་མ་རེད། ཡིན་ན་ཡང་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་སྤྱན་རས་གཟིགས་རེད་བསམ་པའི་ཡིད་ཆེས་དང་། སྐྱབས་མགོན་ཡིད་བཞིན་ནོར་བུ་ལ་དད་པ་ཡིད་ཆེས་གཙང་མ་ཡོད་ན། མཁྱེན་སོང་ངས། ཡིད་བཞིན་ནོར་བུ་ལ་དད་པ་ཡིད་ཆེས་གཙང་མ་ཡོད་ན། འོ་ད་རྒྱལ་བ་རིན་པོ་ཆེ་གིས་བྱང་ཆུབ་ཀྱི་སེམས་སྒོམ་གྱིན་སྒོམ་གྱིན་ཤི་བ་ཡིན་ན་ངན་སོང་ལ་སྐྱེ་གི་མ་རེད་ཟེར་ནས་ཐག་བཅད་ནས་གསུངས་སོང་། ད་ང་ད་ག་ཅིག་ཡིན་ཟེར་ནས་དེ་ཤུགས་རྒྱག་འགྲིག་སོང་ང་། ཨོ་ཡ། ད་འདི་ཚང་མའི་ཐུགས་ལ་ཉན་ཨ། སེམས་ལ་ཡག་པོ་ཉན་ཨ། ད་རེས་ངས་ཀྱིས་འདི་བཤད་ཡོད་ད། འོ་འདི་རེད། འོ་ད་འདི་གི་འདི་རེད། ད་འདི་ཡན་ཆད་ཀྱི་ཨ་ནི་ག་རེ་ཕྱིན་པ་རེད་ཟེར་ན། ཨོ་ཡ། ཨོ་ཡ། ཤི་ཁ་ལ་མོ་ལ་བསམ་བློ་གཏོང་སྟངས་དང་བྱེད་སྟངས་འདི་ཨ་ནི་ངས་འདི་ཞུས་པ་རེད། འོ་ད་འདི་གཅིག་རེད། ད་འདིའི་སྒང་ལ་ཡ། འདིའི་སྒང་ལ་ཡ་ཨ་ནི་སོ་སོའི་ངོས་ནས། འདིའི་སྒང་ལ་ཡ་ཨ་ནི་སོ་སོའི་ངོས་ནས་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་གཞི་ནས་རང་གི་སྤྱི་བོར་པདྨ་དང་ཉི་མ་དང་ཟླ་བའི་སྟེང་དུ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་ཨ་ནི་གཅིག་གི་འོད་དཔག་མེད་སྒོམ། ཨ་ནི་འོད་དཔག་མེད་ཀྱི་སྤྱི་གཙུག་ནས་མར་བྱས་ནས་རྩ་དབུ་མ་བྱས། དེ་རང་གི་སྤྱི་བོའི་རྩེ་ལ་ཁེལ། དེ་ནས་མར་བྱས་ནས་རང་གི་དེ་ནས་མར་སྤྱི་བོ་ནས་མར་བྱས་ནས་ཨ་ནི་ལྟེ་བའི་འོག་གི་སོར་གསུམ་བར་དུ་ཨ་ནི་རྩ་དབུ་མ་ཅིག་སྒོམ། ཨ་ནི་རྩ་དབུ་མའི་ནང་ལ་སོ་སོ་རྩ་དབུ་མ་ཅིག་སྒོམ་ཚར་ནས། ཨ་ནི་རྩ་དབུ་མའི་ནང་ལ་རང་སེམས་ཀྱི་ངོ་བོ་ཨ་ནི་ཧཱུྃ་ཅིག་སྒོམ། ད་རང་ཉིད་སྤྱན་རས་གཟིགས་ལ་སྐྱེ་ཐུབ་ཡོད་ན་ཧཱུྃ་དཀར་པོ་སྒོམ། དེ་ནས་སྤྱི་བོ་ལ་འོད་དཔག་མེད་ཡིན་ཙང་དེའི་ཐུགས་ཀ་ལ་ཧཱུྃ་དམར་པོ་ཅིག་སྒོམ། དེ་ནས་འཕོ་བ་སྒོམ་དགོས། སངས་རྒྱས་ཆོས་ཚོགས་མ་ཅིག་སྐྱོར། དེའི་གཞུག་གུ་ལ་ཡང་ད་བདག་གིས་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་གོ་འཕང་ཐོབ་པར་བྱེད། དེའི་ཆེད་དུ་ད་བདག་གིས་འཕོ་བ་ཉམས་ལེན་བྱེད་བསམ་ནས། ཨ་ནི་ཁ་ནས་མར་ཅིག་ཧེ་ཟེར་ཏེ་མར་འདོན་ཡོང་དུས། རང་གི་སྙིང་གའི་རང་སེམས་ཀྱི་ངོ་བོ་ཧཱུྃ་འདི་ཐད་ཀར་ཡར་ཁ་ཐུག་ཡར་ཕྱིན་ནས་འོད་དཔག་མེད་ཀྱི་ཐུགས་ཀ་ལ་ཡོད་པའི་ཧཱུྃ་ལ་ཡར་ཐིམ། བླ་མ་ཡི་དམ་རང་སེམས་སུ་དབྱེར་མེད་དུ་གྱུར་སོང་། འོད་དཔག་མེད་ཀྱི་གནས་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་ད་ང་སྐྱེས་སོང་བསམ་པ་བཅས་ཀྱི་མོས་པ་བྱས། འོ་འདུག་སེ་བྱས་ནས་འཕོ་བ་མདོར་བསྡུས་ཀྱི་སྒོམ་ཐུབ་ན་དེ་འདྲ་སྒོམ། གལ་ཏེ་འདི་སྒོམ་མ་ཐུབ་ན། སྒོམ་མེད་ཁྱོན་ཡོང་གི་མི་འདུག་ན། ད་གིན་ཞུས་པ་ནང་བཞིན་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཁོ་རང་ལ་ཕར་དཔེ་བསམ་བློ་བཏང་ནས་ཨ་ནི་གྲོངས་ཐུབ་པ་བྱེད་ཡ། འགྲིག་སོང་ཨ། འོ་ད་འདུག་སེ་ཡིན་ད། འོ་འདུག་སེ་ཡིན། འདི་ཡན་ཆད་ཀྱི་ངས་མར་ཆོས་བཤད་ཡ་དེ་ཚར་རེད། ད་དེ་ནས་བསླབ་བྱ་རྒྱག་ཡ་དེ་ཡིན་ད། བསླབ་བྱ་རྒྱག་ཡ་དེ། གསུམ་པ།